ང་ཚོའི་བརྗོད་གཞི་ཚན་པ་གཉིས་པ་དེ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཉིས་ཀྱིས་རྒྱ་གར་ན་ཡོད་པའི་བོད་པ་བཙན་བྱོལ་བའི་གཞིས་ཆགས་གཉིས་ལ་སྤུན་སྒྲིག་གཞིས་ཆགས་ཀྱི་འབྲེལ་བ་བཙུགས་ཡོད་པ་དེའི་འཆར་གཞི་དང་། མ་འོངས་པའི་དམིགས་ཡུལ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་ལས་རིམ་ཚན་པ་གཉིས་པ་འདི་བཀའ་མོལ་གནང་མཁན་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་ཀུན་དགའ་འཕྲིན་ལས་ལགས་དང་། ཚོགས་གཙོ་གཞོན་པ་ཟུར་པ་སྐལ་བཟང་རྒྱ་མཚོ་ལགས་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་ཀུན་དགའ་ལགས། ད་ཉེ་ཆར་རྣམ་པ་ཚོ་རྒྱ་གར་ཕེབས་ནས་ཅིག་ནིའུ་ཇར་སི་དང་ནིའུ་ཡོག་གི་ས་གནས་གཉིས་དང་། དེ་ནས་རྒྱ་གར་ན་ཡོད་པའི་བོད་པ་བཙན་བྱོལ་བའི་གཞིས་ཆགས་གཉིས། དེ་ཚོ་ཁྱེད་རྣམ་པ་ཚོ་ཅིག་སྤུན་སྒྲིག་གཞིས་ཆགས་ཀྱི་དེ་འདྲ་འབྲེལ་བ་ཅིག་བཙུགས་བྱས་ཏེ་དེ་འདྲ་བྱས་སོང་། དང་པོ་དེ་ལ་སྤུན་སྒྲིག་གཞིས་ཆགས་ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་ལས་ཀ་ག་རེ་བྱེད་ཀྱི་རེད། ལགས་སོ་ལགས། ད་ཐེངས་དང་པོ་དེ་ལ་ཡ་ད་ལྟ་བོད་ཕྱི་ནང་གཉིས་ལ་ཡ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ད་ད་ལྟ་སྤུན་སྲིང་གི་ལས་གཞི་དེ་རྩ་བའི་འདི་རེད་ཤག་ལགས། ད་ལྟ་བཀའ་བློན་ཁྲི་པའི་སྐབས་ཀྱི་ད་ལྟ་བྱང་ཨ་རིའི་ནང་ལ་ཡ་ཚོགས་ཆེན་ཅིག་ཚུགས་པའི་སྐབས་མཚམས་ལ། ཨ་ནི་ང་ཚོའི་གྲོས་གཞི་ནང་ལ་ཡོད་པ་དང་། ལྷག་པར་དུ་གྲོས་ཆོད་བཞག་བྱས་ནས་བྱང་ཨ་རིའི་བོད་མི་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གཞིས་ཆགས་སྐྱོ་བ་དེ་ཚོ་ལ་ཡ་རོགས་པ་བྱེད་དགོས་ཡ། ད་གང་ལྟར་ལྟ་གྲུབ་དེ་འདི་རེད་ཤག་ལགས། ད་བལ་ཡུལ་རྒྱ་གར་ནང་ལ་ཡོད་པའི་གི་གཞིས་ཆགས་ཏོག་ཙམ་ད་རྩེབ་ཏོག་རྒྱག་བྱས་ནས་སྐྱོ་བ་འདི་གས་ལ་ཡ་བྱང་ཨ་རི་ནང་ལ་ཡོད་པའི་གི་ཨ་ནི་སྤྱི་མཐུན་ཚོགས་པ་རེ་རེ་ངོས་ནས་ཨ་ནི་རོགས་པ་བྱས་ནས་ཕ་གི་གི་དཀའ་ངལ་ད་འཕྲལ་སེལ་གྱི་དཀའ་ངལ་སེལ་ཡས་དང་། དེ་འདྲའི་ཆེད་དུ་ལ་ཡ་གཅིག་ཕན་གཅིག་གྲོགས་བྱེད་ཀྱི་ད་བརྒྱུད་ལམ་གསར་པ་ཅིག་ད་ལྟའི་སྲིད་སྐྱོང་མཆོག་གི་དགོངས་གཞི་གཞིར་བཟུང་གི་ཨ་ནི་ལས་གཞི་ཅིག་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་སྐལ་བཟང་རྒྱ་མཚོ་ལགས། ད་ད་ལྟ་ཚོགས་གཙོ་ཟུར་པ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རྣམ་པ་ཚོ་འདི་ཅིག་ད་གནས་སྐབས་ཀྱི་རྦད་དེ་ཅིག་ཛ་དྲག་གི་སྒོ་ནས་ཅིག་ལག་ལེན་བསྟར་བ་དེ་འདྲ་ཅིག་ཡིན་གསུངས་སོང་། དེ་ནས་འདི་ཅིག་ལོ་རེ་གཉིས་ཀྱི་རྦད་དེ་ཅིག་ལས་འཆར་ཅིག་རེད་པས། དེ་ནས་ཡང་ཅིག་གནས་སྐབས་ཀྱི་རྦད་དེ་ཅིག་ད་ལོ་རེ་སོང་ནས་ཚར་འགྲོ་ཡ་དེ་འདྲ་ཅིག་རེད། ད་འདི་ལོ་རེ་རེ་ཅིག་རོགས་རམ་འདྲ་ཅིག་བྱེད་ཀྱི་ན་དངུལ་གྱི་གྲངས་འབོར་དེ་ག་ཚོད་ཅིག་རེད། ཅིག་དུས་ཚོད་འདྲ་ག་ཚོད་ཟིག་ག་ཅིག་རྒྱུན་འཁྱོངས་ཀྱི་རེད། ལགས་སོ། དེ་ནས་དེ་རིང་དང་པོ་དེ་ལ་ཀུན་གླེང་ལས་གཞིའི་ཐོག་ལ་དེ་ནས་གཞིས་ཆགས་སྤུན་གྲོགས་དེའི་སྐོར་ལ་གསལ་བཤད་བྱེད་ཡ་གི་གོ་སྐབས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཞིས་ཆགས་སྤུན་གྲོགས་དེ་ད་ལྟ་ལས་གཞི་གཅིག་བྱས་ནས་ཚར་འོང་ཡ་ཚུལ་དེ་སྐད་མ་རེད། ཁོ་ཡུན་རིང་པོ་རྒྱུན་རིང་པོ་གི་བཀའ་ཤག་སྐབས་14་པ་གི་ཨ་ནི་འཆར་གཞི་ཡིན་དུས་ཁོ་རྒྱུན་རིང་པོ་སྒོ་ནས་དཔེ་འགྲོ་དགོས་ཡ་ཅིག་རེད་མ་གཏོགས། དེ་ཕ་གི་ལ་རོགས་པོ་ཐེངས་མ་གཅིག་བྱས་ནས་དེ་ནས་ཚར་འོང་ཡ་ཅིག་རེད་བསམ་དྲན་གྱི་མི་འདུག་དེ་ཡིན་དུས་ང་རང་ཚོ་ངོས་ནས་ཡིན་ནས་ཨ་ནི་ཕ་གི་ལ་ཕ་གི་འགྲོ་བའི་སྐོར་ལ་ཡིན་ནས་ཨ་ནི་མི་མང་ལ་གསལ་བཤད་བྱེད་ཡ་དང་ཅིག་གང་ཅིའི་ཐོག་ལ་མ་འོངས་པ་ལ་ཡུན་རིང་པོ་ཐོག་ནས་ཡར་རྒྱས་ཡར་ཡར་བཏང་ཡ་སྐོར་ལ་ཨ་ནི་གསལ་བཤད་ཞུས་ཡོད་ཞུ་གི་ཡིན། ལགས་སོ། དེ་ནས་ཀུན་དགའ་ལགས། ད་དེ་རྣམ་པ་ཚོ་ཕར་ཉེ་ཆར་རྒྱ་གར་ཕེབས་པའི་ཅིག་ནིའུ་ཇར་སི་དང་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ས་གནས་གཉིས་དང་། དེ་ནས་རྒྱ་གར་ན་ཡོད་པའི་བོད་པ་སྐྱབས་བཅོལ་བའི་གཞིས་ཆགས་ཧུན་སུར་དང་དེ་ནས་བན་དྷ་ར་ཁོང་ཚོ་བར་སྤུན་སྒྲིག་གཞིས་ཆགས་ཀྱི་འབྲེལ་བ་དེ་བཙུགས་སོང་། བཙན་བྱོལ་སྤྱི་ཚོགས་ནང་རྒྱ་གར་ན་གཞིས་ཆགས་མང་པོ་ཅིག་ཡོད་རེད། དེའི་ནང་ནས་ཅིག་ཧུན་སུར་དང་བན་དྷ་ར་འདམ་དགོས་ཡ་དེ་དམིགས་བསལ་དགོས་པ་ར་ཅང་ཡོད་ན། ལགས་སོ། ད་རྩ་བའི་ལྟོས་ཟེར་ན་ལ་འདི་རེད་ལ། སྔས་མ་ང་ཚོ་ལས་གཞི་འདི་བྱུང་བའི་གཞུག་གུ་ལ་ད་ད་ལྟ་དོན་གཅོད་བརྒྱུད་ནས་འབྲེལ་ལམ་ཐེངས་མ་ཁ་ཤས་ཞུས་པ་རེད། ཁ་ཤས་ཞུས་པའི་སྐབས་མཚམས་ལ་ཡ་དེ་དུས་ལས་གཞི་འདི་ད་ད་ལྟ་འཆར་གཞི་བཏིང་དང་བཏིང་བཞིན་པ་རེད། ནང་སྲིད་ནས་རིམ་པས་བཀའ་ཡོང་གི་རེད་ཞེས་གསུངས་པ་རེད། དེ་ནས་བར་ལམ་རྗེས་ལ་ཡ་ནང་སྲིད་ལ་ཡ་འབྲེལ་བ་ཞུས་པའི་སྐབས་མཚམས་ལ་ནང་སྲིད་ངོས་ནས་ཨ་ནི་གཞུང་འབྲེལ་རང་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་གཙོ་བོ་དང་ལྷག་པར་དུ་ད་དཔེར་ན་ནང་སྲིད་ཀྱི་འགན་འཁྱེར་བྱས་ནས་འདི་ལ་ཡ་གཞིས་ཆགས་ཁག་རྩེ་བཏོག་བརྒྱབ་ནས་ཡོང་བའི་སྐབས་མཚམས་ལ་གཞིས་ཆགས་ད་རྩ་བའི་དབུས་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བོད་པའི་གཞིས་ཆགས་ཚང་མ་དངོས་གནས་ཡག་པོ་འདུག་ཡིན་པས་ན་ད་ཁོ་རྩེ་བཏོག་རྒྱག་ཡོང་དུས་ལ་ག་ཟེར་བ་རེད། ད་ཡག་སྡུག་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གཞིས་ཆགས་ཁག་10་ཅིག་ཨ་ནི་འདིའི་ནང་ནས་ད་ལྟའི་རྩིས་གཞི་ལ་ཨ་ནི་ཁོ་བྱེད་དགོས་ཀྱི་རེད། ཨ་ནི་འདི་ལས་ད་ལྟ་ཅིག་ཡོ་རོབ་ནས་ཁ་ཤས་ཅིག་གདམ་སྒྲུག་གནང་ཡོད་རེད། ཨ་ནི་ང་ཚོ་ལ་ཡ་ད་ལྟ་ཁོ་རང་ཚོ་འཆར་གཞི་བཏོན་ཡོང་བའི་སྐབས་མཚམས་ལ་ཡ་དང་པོ་དེ་ལ་ང་ཚོའི་སྤྱི་མཐུན་ཚོགས་པའི་ངོས་ནས་མང་མོས་ཀྱི་སྤྱི་མོས་ཀྱི་གྲོས་བསྡུར་ནང་ལ་ཡ་ཨ་ནི་བན་དྷ་ར་དང་མེན་པད་གཉིས་བྱུང་བ་རེད་ལ། ཨ་ནི་དེ་འདྲའི་ཅིག་གི་བར་ལ་ཡ་ལས་གཞི་དེ་མེན་པད་ལ་ཡ་ད་ལྟའི་གི་ཅིག་ད་འགྲོ་སྐྱོད་ཀྱི་ཆོག་མཆན་དང་དེ་འདྲའི་གི་རྐྱེན་པས་ཀྱི་ཏོག་ཙམ་བཅར་ཐུབ་ཀྱི་མི་འདུག་ནང་སྲིད་དྲུང་ཆེ་རང་ནས་བཀའ་མངགས་ཡོང་བའི་སྐབས་མཚམས་ལ་ང་ཚོ་སྤྱི་མོས་ཀྱི་ཐོག་ནས་ནང་སྲིད་དྲུང་ཆེ་ལ་ཞལ་པར་ཐོག་ནས་རྒྱུན་ལས་ཆ་ཚང་གི་གསན་ཡས་ཡོད་པ་བཅས་བཀའ་བསྡུར་གནང་བའི་སྐབས་མཚམས་ལ། ཨ་ནི་དེ་ནས་ང་ཚོ་རྩེ་བཏོག་བརྒྱབ་བྱས་ནས་མར་གཞི་རྩའི་གཞིས་ཆགས་ག་འདྲས་རེད་འདུག་ཞེས་བཀའ་འདྲི་གནང་ཡོང་དུས། ཨ་ནི་ཧོན་སུར་བབས་ཀྱི་འདུག་ཟེར་དུས་ཚང་མས་སྤྱི་མོས་ཀྱི་ཐོག་ནས་ང་ཚོས་ཧོན་སུར་དང་ཨ་ནི་བན་དྷ་ར་གཉིས་བདམས་ཡས་དེ་རྒྱུན་ལས་སྤྱི་མོས་དང་ལའོ་ནང་སྲིད་ཀྱི་ད་ག་རེ་ཟེར་དགོས་རེད། ལམ་སྟོན་ཞུ་དགོས་རེད། ཁོ་རང་ཚོས་ཀྱིས་ང་ཚོ་ལ་ཡ་མར་འཆར་གཞི་གནང་བ་དེ་གཞི་བཟུང་ཡིན་ཞུ་ཡས་འདུག་ཚེ་བརྟན་ལགས། ལགས་སོ། དེ་ནས་ད་ངས་འདི་སྐལ་བཟང་རྒྱ་མཚོ་ལགས། ད་རྣམ་པ་ཚོ་དེ་ད་ལྟ་ཅིག་ས་གནས་ཀྱི་ཚོགས་འདུ་ཚོགས་པའི་སྐབས་དེ་གྲོས་ཆོད་བཞག་པ་དེ་ལྟ་བ་ཡིན་ན་ཅིག་སྤུན་སྒྲིག་གཞིས་ཆགས་ཀྱི་ལས་འཆར་འདི་སོ་སོ་ས་གནས་རང་གི་ངོས་ནས་ཅིག་འགོ་བརྩམས་པ་དེ་འདྲ་འདྲ་ཅིག་ཡིན་ས་རེད། ཡིན་ན་ད་ད་ལྟ་ཅིག་རྣམ་པ་གཉིས་བཀའ་མོལ་གནང་སྟངས་དེ་ན་དེ་ཅིག་ས་གནས་རང་གི་བསམ་བློ་ར་འཆར་གཞི་ར་དེ་འདྲ་ཨེ་ཡིན་ཅིག་ད་རྡ་རམ་ས་ལ་རང་གི་འཆར་གཞི་ར་དེ་འདྲ་ཅིག་རྣམ་པ་ཚོ་ལག་ལེན་བསྟར་གི་མེད་འགྲོ་བསམ་གི། ད་འདི་གཞུང་གི་ལས་ཀ་ཅིག་རེད་པས། ཅིག་ས་གནས་ཀྱི་ལས་ཀ་ཅིག་རེད། འདི་སུས་འགོ་བརྩམས་དགོས་པ་རེད། དེ་སུའི་འཆར་གཞི་རེད། སྐལ་བཟང་རྒྱ་མཚོ་ལགས། སྤྱིར་བཏང་གི་དེའི་འཆར་གཞི་དེ་སྔོན་མ་ག་འདྲ་ཞིག་བྱུང་བ་ཟེར་ན། 2012ལོ་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་ད་ཚང་འཛོམས་ཐོག་ལ་དེ་ནས་ཚོགས་འདུ་ཚོགས་སྐབས་ལ་ཨ་ནི་དེའི་སྐབས་ལ་ང་རང་ཚོ་སྲིད་གཞུང་ཕྱོགས་ནས་ཨ་ནི་འཆར་གཞི་དེ་བཏོན་ཡོང་རྒྱུ་ཅིག་རེད། དེ་བཏོན་ཡོང་དུས་ལམ་སང་ཨ་ནི་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་ག་ས་ག་ཚང་མ་གིས་དེ་ལ་རྒྱབ་སྐྱོར་བྱས་བྱས་ཨ་ནི་གྲོས་ཆོད་བཞག་བཞག་པ་ཅིག་ཡོད་རེད། དེའི་སྐབས་ལ་དེ་ནི་ང་རང་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཡིན་ནའི་དེ་ལ་རྒྱབ་སྐྱོར་100%་བྱས་བྱས་ཨ་ནི་ཚོགས་འདུ་ཚོགས་ཚར་དུས་ཨ་ནི་ང་རང་ཚོ་རྒྱུན་ལས་རྣམ་པ་ཚང་འཛོམས་ཐོག་ལ་ཨ་ནི་དེའི་སྐོར་ལ་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་ཚར་དུས་མ་འོངས་པ་ལ་ཨ་ནི་དེའི་སྐོར་ལ་ང་རང་ཚོ་དཔལ་འབྱོར་འདུ་འགོད་བྱེད་སྟངས་རེད། ཨ་ནི་རྒྱབ་སྐྱོར་བྱེད་སྟངས་རེད། དེ་ཚོའི་སྐོར་ལ་དེའི་སྐོར་ནས་གྲོས་ཆོད་བཞག་བཞག་པ་ཅིག་རེད་ཞུ་དགོས། ལགས་སོ། དེ་རེད། ཀུན་དགའ་ལགས། ད་འདི་འཆར་གཞི་འདི་ལག་ལེན་བསྟར་བའི་སྐབས་དེ་ཅིག་ག་དུས་འགོ་བསྟར་གི་རེད། འགོ་བཙུགས་གི་རེད། དེ་ནས་ཅིག་འགོ་བཙུགས་པའི་སྐབས་དེ་ཅིག་འགྲོ་གྲོན་འདྲ་མ་སོང་ན་ག་ཚོད་ཙམ་ཅིག་བཏང་ཡག་གི་འཆར་གཞི་ཡོད་རེད། ལགས་སོ། ད་རྩ་བའི་རྡོ་ཚེ་བརྟན་ལགས། ད་ལྟ་ལས་གཞི་འདི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགོ་བཙུགས་ཚར་རེད་ཞུས་པ་ཡིན་ན་མ་འགྲིག་ཡ་གང་ཡང་མི་འདུག་ཞུ་ཡ་ཡིན། གང་ཟེར་ན་ཁ་སང་ང་ཚོ་ཕྱི་ཟླ་ལྔ་པའི་གི་ཟླ་གཞུག་ད་ཏ་རིག་27་ཙམ་ལ་ཕ་གིར་ང་ཚོ་ལྷོ་ཕྱོགས་གཞིས་ཆགས་ལ་ད་ལྟ་ཧོན་སུར་ལ་ཡ་བཅར་བྱས་ཨ་ནི་མི་མང་ཐུག་འཕྲད་དེ་ཡང་ཨ་ནི་སྟབས་ལེགས་པ་ཅིག་ལ་ཨ་ནི་ནང་སྲིད་དྲུང་ཆེ་ཆེད་མངགས་ཕེབས་བྱས་ནས་ང་ཚོ་ལ་ཡ་ད་ལམ་སྟོན་གནང་ཡ་རེད། འདི་གས་གནང་སོང་། འདི་འདྲ་ཡིན་པ་སོང་ཙང་ང་ཚོའི་ད་ལྟའི་རྩིས་གཞི་ལ་ཡ་ཅིག་ཁ་ཚོར་ད་དངུལ་འབོར་ཆེན་པོ་དང་རོགས་པ་ཆེན་པོ་འདི་འདྲ་ད་བྱེད་ཐུབ་ཡོད་མ་རེད་དེ། ད་གཏོང་མིན་ཙམ་ཞུས་མ་ན་མ་འགྲིག་མི་འདུག་རྟེན་འབྲེལ་གྱི་རྩ་བ་ཆེད་དུ་ལ་ཧིན་སྒོར་འབུམ་རེ་རེ་ཨ་ནི་ས་གནས་གཉིས་ལ་ཡ་བཞག་ཡོད་རེད། ཨ་ནི་འདི་གི་ལས་གཞི་འདི་རྩིས་གཞི་ལ་ཡ་ཕ་གིའི་རང་གི་གནས་སྟངས་ལ་གཞིགས་པའི་གི་ད་ལས་གཞི་ཅིག་མུ་མཐུད་ནས་ལོ་རེ་ནས་ལོ་རེ་བཞིན་དུ་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལ། ད་འདིའི་ནང་ལ་ཡ་ལས་གཞི་ནང་ལ་ཡ་དཔེར་ན་ཆེ་ས་ལ་ཡ་ད་དཔེར་ན་ཅིག་ལམ་ཁ་རེད། ད་ག་ནང་བཞིན་གྱི་ད་ཧོན་སུར་ལྟ་བུ་ཆ་བཞག་ཡིན་ན་གླང་ཆེན་གྱི་ཞིང་ཁ་ལ་ཡ་དཀའ་ངལ་དང་མི་ལ་ཡ་དཀའ་ངལ་ཡོང་གི་ཡོད་ས་རེད། འདི་འདྲའི་གི་དཀའ་ངལ་རེད། ཨ་ནི་ཆུང་ས་ལ་ཆ་བཞག་པ་ཡིན་ན་ད་ལྟ་སློབ་གྲྭའི་ནང་ལ་ཡ་དབྱར་ཁ་དང་དགུན་ཁ་ཕ་མ་དེ་གའི་སུ་ཊར་འཚོང་བའི་འགྲོ་བའི་སྐབས་མཚམས་ལ་ཡ་སྤུ་གུ་དེ་ཚོ་ལ་ཡ་ཅིག་ཧོ་སི་ཊེལ་རེད། ད་ག་ནང་བཞིན་ནང་སྦྱོང་སྤྲད་ཡས་རེད། འདི་འདྲས་ཀྱི་རིགས་ཀྱི་ལས་ཚན་མང་པོ་ཞིག་འདུག་ད་འདི་ཡིན་དུས་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་ཕ་གའི་ས་གནས་ལ་ཡ་ཚོགས་ཆུང་ཅིག་བཙུགས་བྱས་ཨ་ནི་ཁོ་རང་ཚོའི་གི་འདི་ཅིག་ད་ལྟའི་གི་འཕྲལ་སེལ་དཀའ་ངལ་ལ་གཞིགས་པའི་གི་བང་རིམ་འདྲ་བོ་ཞིག་བསྒྲིགས། ཨ་ནི་འདི་ཡང་སྤྱི་མཐུན་ཚོགས་པའི་ངོས་ནས་ལོ་རེ་ནས་ལོ་རེ་དཔལ་འབྱོར་འདུ་འགོད་བྱས་བྱས་ནས་ཨ་ནི་ཅིག་ང་ཚོའི་གི་ལས་གཞི་འདི་མུ་མཐུད་ནས་ད་གནས་དགོས་ཡས་ཅིག་ཡིན་པ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་སྐལ་བཟང་རྒྱ་མཚོ་ལགས། ད་ཅིག་རྣམ་པ་ཚོ་རྒྱུན་ལས་ཡིན་པའི་སྐབས་འདི་ཅིག་གྲོས་ཆོད་བཞག་འདི་ལག་ལེན་བསྟར་རེད། འདི་རྣམ་པ་ཚོ་དེ་ཡིན་ན་ད་བདུན་ཕྲག་སྔོན་མ་གཟའ་སྤེན་པའི་ཉིན་མོ་འདི་རྣམ་པ་ཚོ་རྒྱུན་ལས་དེ་འཕོ་འགྱུར་ཕྱིན་ཚར་རེད། ད་ལྟ་ཁྱེད་རང་ཚོ་འགོ་བརྩམས་པའི་ལས་འཆར་འདི་ཅིག་རྒྱུན་ལས་གསར་པ་ཚོ་གི་རྒྱབ་སྐྱོར་ག་ཚོད་ཙམ་བྱེད་ཀྱི་རེད། དེ་ནས་ང་ཚོ་སྐད་ཆ་གོ་ཡ་བྱས་ན་ནིའུ་ཇར་སི་དང་ནིའུ་ཡོག་གི་ས་གནས་བོད་པ་མང་པོ་ཅིག་གིས་འདི་ལ་རྒྱབ་སྐྱོར་ཡོད་མ་རེད། དེ་རྒྱུ་མཚན་དེ་དང་པོ་དེ་ལ་ང་ཚོ་སོ་སོ་བས་དེ་རྐང་པ་སྒང་སྲ་ཐག་ཐག་ཅིག་ལངས་དགོས་ཀྱི་འདུག་དེ་མ་བྱས་པ་ལ་མི་ལ་རོགས་རམ་བྱས་ཏེ་དཀའ་ལས་ཁག་པོ་རེད་ཟེར། མི་མང་ཚང་མ་ཅིག་ཀུན་སློང་ངན་པ་དེ་ཡིན་ས་མ་རེད། ཡིན་ན་མང་པོ་ཅིག་གི་རྒྱབ་སྐྱོར་མེད་པའི་སྐད་ཆ་དེ་བཤད་ཀྱི་འདུག་རྣམ་པ་ཚོ་དེ་ད་མི་མང་གི་རྒྱབ་སྐྱོར་ག་ཚོད་ཟིག་གི་ཡོད། སྤྱིར་བཏང་གི་ད་ལས་གཞི་ག་རེའི་ཐོག་ལ་ཡིན་ན་ད་ཚོགས་པ་ག་རེ་ཡིན་ན་རྒྱུན་ལས་རིམ་བྱོན་འགྲོ་གི་ཡོད་རེད། རྒྱུན་ལས་སྔོན་ལ་ད་དེ་ཚོ་གི་ག་རེ་བྱས་པ་ཡིན་ན་ག་རེ་གྲོས་ཆོད་བཞག་པ་ཡིན་ན་ཨ་ནི་གསར་པ་ཡོང་མཁན་དེས་དེ་རྒྱུན་སྐྱོང་བྱེད་དགོས་ཀྱི་རེད་བསམ་དྲན་གྱི་འདུག་མ་གཏོགས་ཡང་དེ་ལ་རྒྱབ་སྐྱོར་ཡོད་མེད་སྐད་ཆ་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ད་ལྟ་གསར་དུ་ཕེབས་པ་གི་རྒྱུན་ལས་རྣམ་པ་གིས་ནས་དེའི་སྐོར་ལ་རྒྱབ་སྐྱོར་དང་དེའི་སྐོར་ལ་དེ་ནི་ཕྱག་ལས་ཡག་པོ་གནང་ཡག་གི་རེ་བ་ཡོད། ཨ་ནི་སྤྱིར་བཏང་གི་མི་མང་གི་ཟེར་ཡ་དེ་ཁག་ཡོད་མ་རེད། མི་མང་ཁག་ཡོད་མ་རེད། ད་གང་ཡིན་ཟེར་ན་ནིའུ་ཡོག་ལ་ད་ལྟ་སྤྱི་ཁང་ཅིག་ཟིན་ནས་ཡུན་རིང་པོ་ཕྱིན་ཡོད་མ་རེད། དེའི་སྐོར་ལ་ད་བཟོ་བཅོས་གཏོང་ཡག་གི་པེ་ཤག་དང་གང་ཅིའི་ཐོག་ལ་ཨ་ནི་དཀའ་ངལ་ཡོད་རེད། ཡིན་ནའི་ད་ལྟ་གཞིས་ཆགས་དཔུང་སྒྲིག་དེའི་སྐོར་ལ་ང་ཚོ་གི་ནིའུ་ཡོག་དང་ནིའུ་ཇེར་སི་གི་མི་མང་གི་པེ་ཤག་དེ་ད་ལྟ་བར་དུ་དངོས་གནས་དྲང་གནས་སྒོར་མོ་ཕིང་གཅིག་བཏང་བཞག་ཡ་ཅིག་མེད་ཟེར་ཞུ་གི་ཡིན། ག་རེ་བྱས་ཟེར་ན་ང་རང་ཚོ་གི་གཞིས་ཆགས་དཔུང་སྒྲིག་དེའི་ཆེད་དུ་ལ་ད་ལྟ་བར་དུ་ཞལ་འདེབས་སློང་ཕ་གིར་འགྲོ་བའི་སྐོར་ལ་ཡིན་ན་གཞིས་ཆགས་གཉིས་ལ་ཨ་ནི་རྒྱ་གར་སྒོར་མོ་འབུམ་རེ་རེ་སྤྲད་ཡ་དང་ཨ་ནི་ད་ལྟ་ཡིན་ནའི་གཞིས་ཆགས་དེའི་དཔུང་སྒྲིག་དེའི་ཆེད་དུ་ལ་ང་རང་ཚོ་གི་ད་དངུལ་ཁང་གི་སྒོ་ཅིག་ཕྱེ་བྱས་དེའི་ནང་ལ་མ་རྩ་ཅིག་བཙུགས་ནས་བཞག་བཞག་ཡོད་ཞུ་གི་ཡིན། དེ་འདྲ་ཡིན་དུས་ད་ལྟ་བར་དུ་ཨ་ནི་ནིའུ་ཡོག་དང་ནིའུ་ཇེར་སི་གི་ ཨ་ནི་མི་མང་གི་པེ་ཤག་ཡིན་ཟེར་བལྟས་ན་མི་འདུག་སྤྱི་པ་གི་པེ་ཤག་དེ་དེ་ད་ལྟ་བར་དུ་གཞིས་ཆགས་དཔུང་སྒྲིག་སྐོར་ལ་ཨ་ནི་བཏང་བཞག་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ད་མི་མང་གི་པེ་ཤག་དེ་དེའི་སྐོར་བཏང་ཡག་གི་སྐད་ཆ་མ་རེད། གང་ཡིན་ཟེར་ན་དེ་གཞིས་ཆགས་དཔུང་སྒྲིག་དེ་གང་དེའི་ཆེད་དུ་ལ་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་དང་ཨ་ནི་མི་སྒེར་སོ་སོ་གི་ད་སོ་སོ་གི་ཞལ་འདེབས་བསྡུ་རུབ་བྱེད་ཡ་དེ་འདྲའི་སྐོར་ལ་འགྲོ་ཡ་རེད་ཞུ་གི་ཡིན། ལགས་སོ། ཀུན་དགའ་ལགས། ད་ད་ལྟ་སྐལ་བཟང་རྒྱ་མཚོས་འགྲེལ་བཤད་གསལ་པོ་ཅིག་བརྒྱབ་སོང་། ངས་འདྲི་དགོས་བསམ་དུས་ཁོ་རང་གིས་གསུངས་སོང་། ཡིན་ན་ཁྱེད་ད་ནིའུ་ཡོག་ས་གནས་མི་མང་གི་བློ་འཚབ་ཆེ་ཤོས་དེ་ཁྱེད་རང་ཚོ་གི་སྤྱི་ཁང་སྤྱི་པའི་ཁང་པ་ཅིག་ཉོས་ཡོད་པ་དེ་ཞིག་གསོ་བྱེད་དགོས། དེ་ལ་འགྲོ་གྲོན་མང་པོ་ཅིག་འདུག་ཟེར་འགྲོ་གི་འདུག་དེ་ཡིན་ན་འགྲོ་གྲོན་ཡོད་ན་མེད་ན་མི་མང་གི་ད་བློ་འཚབ་པ་དེ་ཡིན་ས་རེད། དེ་ནི་ལྷག་པར་དུ་ཉེ་ཆར་ཡང་གསར་འགོད་པ་གཞན་པ་དེ་ཚོ་ཁྱེད་རང་ཀུན་དགའ་ལགས་ཁྱེད་རང་ག་རེ་གསུངས་སོང་ཟེར་ན། ང་ཚོ་རྦད་དེ་ས་གནས་ཚོགས་པ་རྦད་དེ་འགྲོ་གྲོན་ཡག་པོ་ཡོད་ཟེར་གི་འདུག་ད་དེ་ཟེར་དུས་ཀྱི་འགྲོ་གྲོན་ཡག་པོ་ཡོད་པ་ཡིན་ན་འདི་ཚོ་གཞུང་གི་ས་གནས་ཚོགས་པ་གི་འགྲོ་གྲོན་དེ་མ་བཏང་ན་མ་འོངས་པ་འགྲོ་གྲོན་དེ་མི་དགོས་དེ་ག་བ་ནས་ཡོང་གི་རེད། མི་དགོས་ཅིག་གསལ་པོ་ཅིག་མེད་པ་ཡིན་ན་ཅིག་འཆར་གཞི་དང་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་ཅིག་དོན་ངོ་མའི་ཐོག་ཅིག་ཡང་ལས་དོན་འདི་མཇུག་སྐྱོང་བྱེད་ཡ་ཅིག་འགག་རྐྱེན་འདྲ་འགལ་དེ་འདྲ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ལགས་སོ། ད་འདི་རྩ་བའི་མདོ་འཛིན་འདི་ལ་ང་ཚོའི་ངོས་ནས་འདི་འཕྲད་ཀྱི་མ་རེད་བསམ་གྱི་ཡོད་རེད། སྤྱིར་ག་རེ་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གིས་བོད་མི་འདི་གས་ཀྱི་ཁ་སོར་ད་བཀའ་སློབ་ད་སྙིང་ལ་ག་དུས་ན་བཅངས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཉེ་ཆར་ག་རེ་གསུངས་རེད་ཟེར་བ་ཡིན་ན། ད་བོད་པའི་གི་བོད་པ་ལ་ཡང་རོགས་པ་བྱེད་འགོ་བཙུགས་པ་དེ་ཡག་པོ་རེད་ཞེས་གསུང་ཡས་གཅིག་དང་། ལྷག་པར་དུ་ལོ་ཁ་ཤས་ཀྱི་སྔོན་ལ་ཡ། ད་བོད་པ་ཕྱི་རྒྱལ་ལ་སླེབས་ནས་བོད་པའི་ངོ་ཚབ་མཚོན་ཐུབ་ཡས་དང་། ལྷག་པར་དུ་དཔེར་ན་ཅིག་སོ་སོ་མོ་ཊ་དང་ཁང་པ་ཅིག་ཡོད་པ་ཙམ་གྱིས་ད་བོད་སྤྱི་པ་དང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་སྐྱོ་བོ་དེ་གས་མཇལ་རྒྱུ་ཡོད་མ་རེད། ལྷག་པར་དུ་ད་ལྟ་དེ་དང་འབྲེལ་བའི་གི་སྐབས་14པའི་གི་བཀའ་ཤག་གི་ད་ལྟ་སྲིད་སྐྱོང་ཨ་ནི་མཁས་དབང་བློ་བཟང་སེང་གེ་ལགས་མཆོག་གི་ལྟ་གྲུབ་གཞིར་བཟུང་གི་རང་ཁ་རང་གསོའི་བོད་པའི་གི་ད་ལྟ་བར་དུ་ཕྱི་རྒྱལ་ལ་ཡང་རོགས་པ་ཞུས་པ་རེད་དེ། ད་ད་ལྟ་བོད་པས་བོད་པ་རོགས་པ་བྱེད། འདི་འདྲའི་གི་ལྟ་གྲུབ་ཅིག་གི་འོག་ལ་ཡ་གཞི་བཞག་པ་འདི་བོད་མི་སྤྱི་བོ་གནམ་བསྟན་གྱིས་རྒྱབ་སྐྱོར་གནང་གི་རེད་ཡིད་ཆེས་ཡོད་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་གོང་དུ་རྡོ་ཚེ་བརྟན་ལགས་གསུངས་པ་ནང་ལྟར་རེད། ཅིག་ནིའུ་ཡོག་གི་ད་ལྟ་ཚོགས་ཁང་གི་གནས་སྟངས་རེད། འདི་གས་ཀྱི་དཀྲོག་གཏམ་འདི་མི་གཅིག་གཉིས་ཀྱི་རེད་མ་གཏོགས་མང་པོ་ཅིག་གི་མ་རེད། ད་སྤྱི་པའི་མཚོ་ཆེན་པོ་ལ་ཉ་བོམ་བྱུང་སོང་ལབ་པ་ནང་ལྟར་རེད། ཁོ་གཅིག་གཉིས་ཅིག་བཤད་མཁན་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་འདི་གས་མགོ་མ་ཚོས་པ་རེད། ང་ཚོའི་ངོས་ནས་སྤྱི་ཁང་ཆེད་དུ་ལ་ཡ་ཁོ་རང་ལས་གཞི་གཅིག་རེད། ད་ལྟ་འདི་སྤུན་གྲོལ་གྱི་ལས་གཞི་འདི་ལས་གཞི་གཅིག་ཁོ་རང་རྦད་དེ་ཁག་ཁག་རེད། ད་ལྟ་ཚོགས་གཞོན་གྱི་གོང་དུ་ཚོགས་གཞོན་ཟུར་པས་གོང་དུ་གསུངས་པ་ནང་ལྟར་གྱི་འདིའི་ལས་གཞི་འདི་ང་ཚོས་ཐོག་མ་བཀའ་བློན་ཁྲི་པ་དབུ་བཞུགས་ཀྱི་ཐོག་ནས་བྱང་ཨ་རིའི་ཚོགས་ཆེན་ནང་ལ་ཡ་བྱུང་བའི་སྐབས་མཚམས་ལ་རྒྱུན་ལས་སྤྱི་མོས་ཀྱི་ཐོག་ནས་ང་ཚོས་འདིའི་ལས་གཞི་འདི་ད་ལྟའི་རྩིས་གཞི་ལ་སྤྱི་མཐུན་ཚོགས་པ་ལ་དངུལ་མེད་པ་སོང་ཙང་ང་ཚོའི་ངོས་ནས་མ་བཏང་དགོས། ལོ་རེ་རེ་ལ་ཡ་དཔལ་འབྱོར་འདུ་འགོད་ཆེན་པོ་ཅིག་བྱས་བྱས་འདིའི་ལས་གཞི་པེ་ཤག་ག་རེ་བྱུང་བ་འདི་ཨ་ནི་ཕར་གཞིས་ཆགས་ཁག་ལ་བཏང་དགོས། ལྷག་པར་དུ་དཔེ་ཆ་བཞག་ན་ད་ད་ལྟའི་རྩིས་གཞི་ལ་བྱང་ཨ་རིའི་ནང་ལ་ཡ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་སློབ་སྦྱོང་བྱས་ཤེས་རིག་དང་གོང་ས་མཆོག་གི་བཀའ་དྲིན་ལ་དངོས་གནས་སློབ་སྦྱོང་ཕྲན་བུ་ཐོབ་ནས་དེའི་སློབ་སྦྱོང་བྱས། ད་སོ་སོ་འཚོ་བ་ཡག་པོ་ཡོད་དུས་སྒང་ལ་རྒྱ་བལ་འབྲུག་གསུམ་ནང་ལ་ད་ལྟ་པེ་ཤག་ཅིག་ག་ལ་གང་འཚམ་རོགས་པ་བྱེད་བསྡད་མཁན་མང་པོ་ཡོད་རེད། འདི་གས་ཀྱི་ཅིག་སོ་སོ་རྒན་གོག་ལ་ཡ་རོགས་པ་བྱེད་ཀྱི་ཡིན། ཅིག་སློབ་གྲྭ་ལ་རོགས་པ་བྱེད་ཀྱི་ཡིན་ཟེར་མཁན་མང་པོ་ཡོད་རེད། ཡིན་ན་འདི་ཆ་ཚང་ཚུར་རུག་རུག་ཅིག་བཟོས་ཡོང་བ་ཡིན་ན་ལས་གཞི་ལ་ཡ་རྩ་བ་རང་ནས་དཀའ་ངལ་འཕྲད་ཀྱི་མ་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ད་བོད་པའི་གི་བོད་པ་ལ་རོགས་པ་བྱེད་ཀྱི་གནས་སྟངས་འདི་ལྷག་པར་དུ་དཔེར་ན་གཞོན་སྐྱེས་ནང་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་སྲིད་སྐྱོང་ཁོང་རང་གི་ལྟ་གྲུབ་གཞིར་བཟུང་དང་ཨ་ནི་སྔས་མ་གི་ད་ལྟ་བཀའ་བློན་ཁྲི་པའི་སྐབས་དུ་འོས་བསྡུ་སྐབས་ལ་ཡ་ཚོར་བ་ཤུགས་ཆེན་པོ་བྱུང་བ་སོང་ཙང་དེ་འདྲའི་རྩ་བ་རང་ཡོང་གི་མ་རེད། ཨ་ནི་ལས་གཞི་དེ་སྐབས་ད་ང་ཚོ་13པ་རེད། 14གིས་མུ་མཐུད་ནས་གནང་གི་རེད། ག་རེ་བྱས་ནས་ཞུས་པ་ཡིན་ན་འདི་མི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་དང་ལྷག་པར་དུ་བྱང་ཨ་རིའི་སྤྱི་མཐུན་ཚོགས་པ་32ཅིག་འཛོམས་པའི་སྐབས་ལ་གྲོས་ཆོད་བཞག་པ་ཅིག་ཡིན་པ་སོང་ཙང་ཨ་ནི་འདི་མཇུག་སྐྱོང་ཡག་པོ་ཡོང་གི་རེད། ག་རེ་བྱས་ནས་ཞུས་པ་ཡིན་ན་འདིའི་རྩིས་གཞི་ལ་ཡ་མི་མང་གི་རྒྱབ་སྐྱོར་ཡོད་རྒྱབ་སྐྱོར་མེད་པ་རྩ་བ་ནས་མ་རེད། ང་ཚོའི་སྐྱིད་སྡུག་ཁག་ལ་ཡ་གོ་བསྡུར་བྱས་པ་ཡིན། གོ་བསྡུར་བྱས་པའི་སྐབས་མཚམས་ལ་མང་མོས་ཀྱིས་ཡག་པོ་འདུག་གསུང་མཁན་མ་གཏོགས་འདི་མི་འདུག་རྒྱབ་སྐྱོར་བྱེད་ཀྱི་མེད་གསུང་མཁན་དེ་འདྲ་རྩ་བ་ནས་བྱུང་མ་སོང་། དེ་མིན་པའི་གི་ལས་གཞི་འདི་འདྲ་ལ་ཁོ་རང་ཚོ་གསུངས་གནང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་འདྲ་ང་ད་ཁ་པར་མང་པོ་ཅིག་ཡོང་གི་འདུག་དང་པོ་དེ་ལ་རྒྱ་གར་མ་ན་ལི་ནས་མགོན་པོ་ལགས་ཁ་པར་འདུག་མགོན་པོ་ལགས་ཁྱེད་རང་ཁ་པར་ཐོན་ཡོད། དྲི་བ་ཡོད་ན་རེད། བསམ་ཚུལ་ཡོད་ན་ཐུང་ཙམ་གསལ་པོ་ཅིག་གསུང་རོགས་གནང་། ཧེ་ལོ། ལགས་སོ། མགོན་པོ་ལགས་གསུང་རོགས་གནང་། རང་ཚོ་དེ་འཆར་གཞི་དེ་དངོས་གནས་ཡག་པོ་རེད། ཨ་ནི་རང་ཚོ་གཞིས་ཆགས་ཁག་ལ་ཨ་འདྲའི་རོགས་པ་གནང་བྱ་ཡག་ཨ་འདྲའི་འཆར་གཞི་ནང་ཡོད་དེ་ཡོད་པ་དེ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་རེད། དེ་ནས་རང་ཚོ་ཨ་ནི་རྡ་རམ་ས་ལ་བཞུགས་གསར་འབྱོར་དེ་ཚོ་ལ་ཨ་འདྲའི་རོགས་པ་བྱ་ཡག་ལས་གཞི་འདྲ་གཅིག་ཡོད་ན་ཨ་འདྲ་འགྲོ་བཏང་ཡིན། ལགས་སེ་ཐུགས་རྗེ་ཆེ། ལགས་སོ། སྐལ་བཟང་རྒྱ་མཚོ་ལགས། སྤྱིར་བཏང་གི་ད་ལྟའི་ལས་གཞི་དེ་བཀའ་ཤག་གི་ད་ག་རེ་ཟེར་དགོས། འཆར་གཞི་ཟེར་ན་མི་འདུག་སྒྲོམ་གཞི་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་དུས། དེའི་སྐོར་ལ་ང་ཚོ་གིས་ད་ལྟ་སྔོན་མ་ནས་རྒྱ་གར་ལ་ཡོད་པ་གི་གཞིས་ཆགས་ད་གནས་སྟངས་ད་ཏོག་ཙམ་སྐྱོ་བ་འདྲ་བོ་གི་10ཐམ་པ་ཅིག་བདམས་བྱས་དེའི་སྐོར་ལ་ད་དེའི་ནང་ལ་ད་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ཡང་རོགས་པ་བྱེད་དགོས་རེད་ཟེར་ལབ་འོང་དུས་ང་ཚོ་ངོས་ནས་ཡིན་ནའི་ད་སྤྱིར་བཏང་གི་འོ་ད་གཞིས་ཆགས་དེ་ཚོ་བདམས་པ་རེད་མ་གཏོགས་དམིགས་བསལ་གྱི་ང་ཚོ་གི་ད་ཡང་རྡ་རམ་ས་ལ་དུ་བ་ལ་ སྤྱི་བཏང་གི་གསར་འབྱོར་དེ་འདྲ་སྐྱོ་པོ་ཡོད་པ་དེ་ཚོ་ལ་ད་ལྟ་བར་དུ་ང་ཚོ་གིས་དེ་འདྲ་ཅིག་བྱེད་དགོས་ཟེར་ཡ་གི་འཆར་གཞི་དེ་གང་ཡོད་མ་རེད་ཞུ་གི་ཡིན། ལགས་སོ། དེ་ནས་ད་ལྟ་ང་ཚོ་མུ་མཐུད་ད་ལྟ་ཡང་ཁ་པར་ཅིག་ཏུ་མིང་དེ་བྲིས་མི་འདུག་ཁ་པར་གཏོང་མཁན་སུ་ཡིན་ན་དྲི་བ་ཡོད་ན་རེད། བསམ་འཆར་ཡོད་ན་གསུང་རོགས་གནང་། ཚེ་རིང་རྡོ་རྗེ་ལགས་རེད་ཟེར་གྱི་འདུག་ཚེ་རིང་རྡོ་རྗེ་ལགས། ལགས་སོ། ང་བཀྲ་ཤིས་བདེ་ལེགས། ང་ཧུན་སུར་རབ་རྒྱས་གླིང་ནས་ཞུ་གི་ཡོད། ལགས་སོ། མིང་ལ་ཚེ་རིང་རྡོ་རྗེ་ཡིན། ད་ལྟ་ང་རང་ཚོ་གི་ཨ་ནི་དངོས་གནས་གཞིས་ཆགས་ཁག་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་ནས་ཨ་ནི་འདུག་བྱས་བྱས་ང་རང་སྲིད་སྐྱོང་གི་ཨ་ནི་རང་ཁ་རང་གསོ་དང་ཨ་ནི་ག་ཟེར་རེད། གསར་གཏོད་དང་འོ་དེ་འདྲས་ཀྱི་བཀའ་མོལ་གནང་ནང་བཞིན་གྱི་དེ་གི་ལམ་དེ་ཡ་འཇུག་གི་འདུག་ཨ་ནི་དེ་ངས་ཀྱི་ཁྱེད་རང་ཚོ་ལ་གུས་བརྩི་ཞུ་ཡས་དང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ཁྱེད་རང་ཚོ་གི་འདུག་བྱས་རོགས་རམ་གནང་བ་འདི་དངོས་གནས་དྲང་གནས་ང་ཚོའི་སྲིད་སྐྱོང་གི་ཨ་ནི་ང་ཚོའི་གི་ཕ་གིའི་སློབ་གྲྭ་གི་ཕྲུ་གུ་ཚོ་མ་འོངས་བོད་ཀྱི་སོན་རྩའི་ཐོག་ལ་ཡ་འདུག་བྱས་གནང་བ་ཡིན་ན་འདི་ལས་ལྷག་གི་དངོས་གནས་རོགས་རམ་ཞིག་མི་འདུག་བསམ་བསམ་ངས་ཀྱི་འདུག་དྲན་གྱི་འདུག་དེ་དང་ཨ་ནི་གཞིས་ཆགས་ཁག་ནང་ལ་ཡ་ཞིང་ཁ་བཏབ་བྱེད་མཁན་གཞོན་སྐྱེས་མང་པོ་ཡོད་རེད། ཡིན་ནའི་དཔལ་འབྱོར་མང་ཡག་དྲགས་པའི་གི་ཨ་ནི་ཞིང་ཁ་བཏབ་པ་མ་རེད། དཔལ་འབྱོར་དེ་མི་ལ་གཡར་ནས་ཨ་ནི་འདུག་བྱས་ཞིང་ཁ་བཏབ་ཀྱི་ཡོད་རེད། དེ་གས་དེ་ལ་ཡ་འདུག་བྱས་དགོངས་པ་བཞེས་པ་ཡིན་ན། དེ་ལས་ལྷག་པའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ལ་ཡིན་ཟིག་ཏོ་ས་མི་འདུག་བསམ་བསམ་ངས་འདུག་དྲན་གྱི་འདུག་དེ་འདྲས་ལ་དགོངས་པ་བཞེས་ཡིན་ནམ་མིན་ནམ་ཞེས་བཀའ་འདྲི་ཞུ་ཡས་འདུག་ཡིན། ལགས་སོ། ཀུན་དགའ་ལགས། དངོས་གནས་ཁོ་རང་གི་དེ་རྒྱུ་མཚན་ཆེན་པོ་འདུག་ཅིག་རྣམ་པ་ཚོ་ད་ཅིག་རོགས་རམ་སྤྲད་ཀྱི་ཡོད་པ་ཡིན་ན་ང་ཚོ་འདི་དགོས་འདི་དགོས་ཟེར་མང་པོ་ཅིག་འཆར་གཞི་ཡོང་གི་རེད། དེ་ནང་བས་ན་ཡང་མང་པོ་ཅིག་ཁྱེད་རང་ཚོ་སྤྲད་ཐུབ་མདོག་ཁ་པོ་མ་རེད། དེ་ནང་གི་དབྱེ་གསེས་བྱེད་དུས་ཅིག་ད་འཆར་གཞི་འདི་སྤྲད་གི་འདི་སྤྲད་གི་འདི་དེ་དབྱེ་གསེས་དེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་བྱས་པ་ཡིན་ན་སུ་སུ་གིས་བྱེད་ཀྱི་རེད། དེ་མི་རེ་གཉིས་ཀྱིས་བྱེད་ཀྱི་རེད་པས། ཡང་ཅིག་ཚོགས་ཆུང་འདྲ་དེ་འདྲ་ཅིག་གིས་བྱེད་ཀྱི་རེད། ད་འདི་རྡོ་ཚེ་བརྟན་ལགས། རྩ་བའི་ད་ལྟ་འདི་རེད་ལ། གོང་དུ་ད་ལྟ་བརྒྱུད་ལམ་མང་པོའི་ནང་ཞུས་པ་ཡིན། རྩ་བའི་བྱང་ཨ་རི་ནང་གི་ད་ལྟའི་གི་ལས་གཞི་དེ་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་ལས་འགུལ་གཅིག་རེད། ད་དེ་མིན་པའི་ས་གནས་ཁག་མང་པོ་ཡོང་གི་རེད་དེ། ང་ཚོའི་ངོས་ནས་ད་གཙོ་བོ་དེ་ད་ལྟ་ཁོང་རང་གི་དགོངས་ཚུལ་ཡོད་པ་ནང་ལྟར་དངོས་གནས་སྔོན་མ་ནས་༸གོང་ས་མཆོག་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་གསུངས་བསྡད་པ་ནང་བཞིན་མ་འོངས་པའི་བོད་ཀྱི་སོན་རྩ་འདི་གས་ལ་ཡ་ད་ད་ལྟའི་རྩིས་གཞི་ལ་རིགས་གཅིག་རྐང་འཛིན་སྒང་ལ་ཡ་དགོངས་པ་བཞེས་ཅིག་བཀའ་སློབ་རབ་དང་རིམ་པ་སྐུ་མདུན་རེད། ད་ལྟ་སྲིད་སྐྱོང་རེད། མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོ་ངོས་ནས་ད་ག་རང་ལ་ཡ་དགོངས་པ་བཞེས་ཀྱི་ཡོད། ལྷག་པར་དུ་རྒྱུན་ལས་གསར་པ་རེད། མི་མང་ནང་ནས་ཡིན་པ་ཡིན་ན་སློབ་སྦྱོང་ལ་ཡ་རོགས་པ་བྱེད་ཀྱི་ཡིན་གསུང་མཁན་འདི་མང་པོ་ཞེ་དྲག་རེད་ཤག་ཞུ་ཡིན། ད་རྩ་བའི་རྒྱུན་ལས་གསར་པ་ལ་ཡ་ང་ཚོའི་ངོས་ནས་འདི་གས་ལས་མ་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཞུ་ཡས་དང་ལྷག་པར་དུ་དཔེར་ན་ང་ཚོ་ཡིན་པ་ཡིན་ན་ས་གནས་ད་ག་རང་ནང་ལ་བསྡད་ཀྱི་རེད། སོ་སོའི་ངོས་ནས་འདིའི་སྒང་ལ་ཡ་གང་ཡོང་ཅི་ཡོང་གི་ལས་དོན་ལ་རྒྱབ་སྐྱོར་ཞུ་ཆོག་པ་བྱེད། རྩ་བའི་ནིའུ་ཡོག་དང་ནིའུ་ཇར་སི་ངོས་ནས་ཤེས་ཡོན་ལ་ཡ་དམིགས་གཙོ་བོ་ང་ཚོས་དམིགས་ཀྱི་ཡོད་ཞུ་ཡ་ཡིན་ལགས། ལགས་སོ། དེ་འདྲ་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་གཉིས་ཆ་གི་ཁ་པར་རེ་རེ་འདུག་དང་པོ་དེ་བལ་ཡུལ་གྱི་གཏོང་མཁན་དེ་སུ་ཡིན་ན་གསུང་རོགས་གནང་། ཁྱེད་རང་ཁ་པར་ཐུག་ཡོད། བལ་ཡུལ་གྱི་མི་གཅིག་འདུག་ལགས། བལ་ཡུལ། ངག་དབང་སྟོབས་རྒྱལ་ལགས་རེད། ངག་དབང་སྟོབས་རྒྱལ་ལགས་ཁྱེད་རང་གསུང་རོགས་གནང་། ཨོ་ལགས། ལགས། ངག་དབང་སྟོབས་རྒྱལ་ལགས། ཨོ་ལགས་སོ། ཧེ་ལོ། ལགས། གསུང་རོགས་གནང་། ཁྱེད་རང་ཁ་པར་ཐུག་ཡོད། ང་བལ་ཡུལ་ནས་ཡིན། དེ་འདྲ་ང་ཚོ་བལ་ཡུལ་ནང་ལོགས་ལ་ག་རེ་དཀའ་ངལ་འདུག་ལབ་ན། དེ་འདྲ་རྒྱ་གར་གཞིས་ཆགས་དེ་བ་ལ་བལྟས་ན་སོ་སོ་གཞིས་ཆགས་བྱས་ཨ་ནི་ས་ཞིང་དང་ཚང་མ་ཡོད་རེད་ལ། ལགས་རེད། ཨ་ནི་ང་རང་ཚོ་བལ་ཡུལ་ནང་ལོགས་ལ་ཡིན་ན་ང་ཚོ་བོད་པ་དེ་ཚོ་ལ་ལས་ཀ་དེ་ཚོ་རག་ཡ་དཔེ་དཀའ་ལས་ཁག་པོ་འདུག་ནས། གཞིས་ཆགས་ཁག་ལ་ཡིན་ན་སོ་སོ་ཁང་པ་དེ་ཚོ་ལ་ཡིན་ན་ཁྱིམ་ཚང་རེ་ལ་སྦྱིན་བདག་སྦེ་ལ་ཀུ་པེ་དེ་ཆ་བཞག་ན་ཁྱིམ་ཚང་རེ་ལ་སྦྱིན་བདག་དེ་འདྲ་འདུག་ལ། ཨ་ནི་ང་ཚོ་བལ་ཡུལ་ལ་ཕྱུག་པོ་ནི་ཕྱུག་པོ་དེ་ཚོ་དཔེ་མང་པོ་རེད་ཤག་ཨ་ནི་ང་རང་ཚོ་ཡིན་ན་མི་ཌི་ཡམ་ལ་ཡོད་རྒྱུ་དེ་ཚོ་ང་ཚོ་ཐང་འདི་ལ་ནི་ལས་ཀ་ཡང་མེད་པ་བྱས། ལས་ཀ་རག་ནས་གླ་ཆུང་ཆུང་བྱས། འདི་ག་ལ་བལ་ཡུལ་ལ་ནི་ཟས་སོང་ག་ཅིག་དཀའ་ངལ་ཆེན་པོ་འདུག་ག་རེ་ཚང་མ་ཟས་སོང་ཚང་མ་ཕར་འགྲོ་གི་འདུག་ཨ་ནི་གླ་ཡང་ཆུང་ཆུང་བྱས། འོ་དེའི་ཐོག་ལ་ནི་བལ་ཡུལ་ལ་རོགས་པ་འདི་འདྲ་ང་ཚོ་ཐོག་ལ་རོགས་པ་ག་རེ་གནང་ཐུབ་ཡོད་ན་ལ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཅིག་ཡང་སྐྱབས་བཅོལ་བའི་སྐོར་དྲི་བ་དེ་འདྲ་ཡོད་ན་དབང་པོ་ཐད་གཏོང་ལ་ད་ལྟ་འདི་ག་རང་སྒུག་སྡོད་ཡོད། དེ་ནས་སྐལ་བཟང་རྒྱ་མཚོ་ལགས། ད་གཅིག་བྱེད་དུས་ཅིག་རྣམ་པ་ཚོ་འགོ་བཙུགས་པ་ཅིག་རེད། ད་གཅིག་དེ་འདྲ་འདི་ལས་དོན་ཡག་པོ་ཞེ་པོ་ཅིག་བྱུང་བྱས་ཅིག་མ་འོངས་པ་ཅིག་ད་ཡོ་རོབ་དེ་མིན་པའི་ཅིག་ད་བོད་པའི་ཚོགས་པ་མང་པོ་ཅིག་དང་རྒྱ་གར་དང་བལ་ཡུལ་དེ་འདྲ་འབྲེལ་བ་འཛུགས་རྒྱ་ཆེ་རུ་བཏང་ཐུབ་མདོག་ཁ་པོ་རེད་ཟེར། ད་ལྟ་ཁ་པར་བཏང་མཁན་གྱིས་གསུངས་པ་ནང་བཞིན་ཅིག་བལ་ཡུལ་ཡིན་ན་ཅིག་མ་འོངས་པ་ཅིག་དེ་འདྲ་རོགས་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ཡང་བལ་ཡུལ་གྱི་ཆབ་སྲིད་ཀྱི་གནས་སྟངས་ར་དེ་འདྲའི་འོག་ནས་ཡང་ཅིག་འདི་དཀའ་ངལ་ཡོང་གི་རེད་ཡོང་གི་མ་རེད་བསམ་གྱི་རེད། ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་ལགས། ཡག་པོ་གསལ་པོ་ཅིག་གོ་མ་སོང་། དགོངས་དག་ཞུ། སོ། ད་ད་ལྟ་ཁ་པར་བཏང་མཁན་དེ་གི་ཅིག་རྒྱ་གར་གི་གཞིས་ཆགས་ར་དེ་མང་པོ་རོགས་པ་ཡོང་གི་འདུག་ལགས་ལགས། བལ་ཡུལ་ཡོང་གི་མི་འདུག་ཟེར་གི་འདུག་གཅིག་བཏང་ན་རྣམ་པ་ཚོ་ད་ལྟ་ལས་ཀ་འདི་འགོ་བཙུགས་ཚར་རེད། ཅིག་ས་གནས་གཞན་པ་གི་རྦད་དེ་ཅིག་ཡང་འདི་ལ་མིག་དཔེ་བལྟས་བྱས་རྦད་དེ་ལས་ཀ་རྒྱ་ཆེ་རེ་བཏང་མདོག་ཁ་པོ་རེད། དེ་འདྲ་སོང་ཙང་ཅིག་མ་འོངས་པ་བྱེད་མཁན་དེ་ཚོ་ཅིག་བལ་ཡུལ་ཡང་རོགས་རམ་བྱེད་ཡ་ར་དེ་འདྲ་བསམ་བློ་བཏང་པ་ཡིན་ན་ཅིག་ཕན་ཐོགས་ཀྱི་རེད། ཡང་དོན་ངོ་མའི་ཐོག་ཆབ་སྲིད་ར་དེ་འདྲ་ཐོག་གི་བལ་ཡུལ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་བསམ་གི་འདུག་དེ་ཁྱེད་རང་ལྟ་ཚུལ་ག་རེ་ཡོང་གི་འདུག་སྤྱིར་བཏང་གི་ད་རོགས་པ་བྱེད་མཁན་དེ་ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པུ་མ་རེད། ད་སྤྱི་མཐུན་ཚོགས་པ་ཁག་མང་པོ་ཞེ་ཅིག་ཡོད་རེད། ཡུ་རོབ་ཡོད་རེད། ཨ་ནི་བྱང་ཨ་རིའི་ནང་ལ་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་ངོས་ནས་ད་ལྟ་ཡིན་ད་གསར་པ་ཡིན་དུས་ད་སྐབས་སུ་བ་དང་པོ་དེ་ལ་གཞིས་ཆགས་གཉིས་དེ་བྱས། དེ་ནས་མ་འོངས་པ་ལ་ད་ཅི་བྱས་ཅི་བྱས་ཟེར་ཡ་དེ་ད་རྒྱུན་ལས་རིམ་བྱོན་དང་། ཨ་ནི་དེ་ད་མི་མང་གི་ད་གང་ཅི་སེམས་ཤུགས་ལ་རག་ལས་རེད་བསམ་དྲན་གི་འདུག་མ་ཚད་ད་ལྟ་སྐབས་སུ་བབ་པ་ལ་དེ་ག་ད་བལ་ཡུལ་ལ་དེ་འདྲ་བྱེད་དགོས་ཡ་གི་ང་ཚོ་གི་ངོས་ནས་གི་འཆར་གཞི་གི་ཡོད་མ་རེད། དེ་མ་ཚད་པ་གི་དེ་ནས་ང་ཚོ་གི་ད་ལྟ་སྐབས་སུ་བབ་པ་ལ་གཞིས་ཆགས་གཉིས་དེ་གི་སྐོར་ལ་ཨ་ནི་བགྲོ་གླེང་གྲོས་ཆོད་བཞག་པ་གཅིག་པུ་རེད་ཞུ་གི་ཡིན། ལགས་སོ། དེ་འདྲ་ང་ཚོ་འདི་ཀ་ལོན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་ཁ་པར་ཐུག་ཡོད། ངས་ཀུན་དགའ་ལགས་དང་སྐལ་བཟང་རྒྱ་མཚོ་ལགས་ཞུ་ཡས་ལ། ད་ལྟ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱིས་ཨ་ནི་ཁོང་ད་གཞིས་ཆགས་བཅུ་ཞིག་བདམས་ཡོད་རེད་ཟེར་བ་རེད། དེ་མ་འོངས་པ་ཨ་ནི་ཁོང་གཞིས་ཆགས་ཙམ་མ་ཡིན་པ་ཨ་ནི་ཁ་འཐོར་བ་དཔེར་ན་རྒྱ་གར་དང་བལ་ཡུལ་བཅས་ཨ་ནི་ཁོང་འབྲུག་ག་ས་ག་ལ་ཁ་འཐོར་བ་ཨ་ནི་ཞེ་དྲག་ཡོད་རེད། དེ་ཚོ་ལ་ད་ལྟའི་ཨ་ནི་ཁོང་གཞིས་ཆགས་ལ་དཀའ་ངལ་ཆེ་ཡ་ཡོད་རེད། དེ་ཚོ་ཐད་ལ་ཨ་ནི་ཁོང་རང་མ་འོངས་པ་ཅིག་ཨ་ནི་ཁོང་ཅིག་དེ་ཚོ་ཐད་ལ་ཨ་ནི་ཁོང་ཅིག་རོགས་རམ་ཐོབ་ཡས་ཀྱི་དེ་ནི་ཐབས་ཤེས་ཡོད་རེད་པས། དེ་དམིགས་ཡུལ་ཡོད་རེད་པས། འཆར་གཞི་ཡོད་རེད་པས། བཙན་བྱོལ་སྒྲིག་འཛུགས་ངོས་ནས་དེ་འདྲ་གས་ཡོད་རེད་པས་ཟེར། ཁ་འཐོར་བ་མང་པོ་ཅིག་ཡོད་རེད། དཔེར་ན་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་བལ་ཡུལ་མ་ན་ལི་ད་ས་ཆ་མང་པོ་ཡོད་རེད་པས། ཁ་ཁོང་ཅིག་བོད་གཞུང་གིས་ནི་ཁོང་ཅིག་གཞིས་ཆགས་ཀྱི་ཐོབ་ཐང་རྩ་ནས་མེད་ས་དེ་འདྲ་མང་པོ་ཅིག་ཡོད་རེད། རོགས་རམ་དགོས་ས་མང་པོ་ཅིག་ཡོད་རེད། དེ་ཚོ་ལ་གས་ཡོད་རེད་པས། ངས་བཀའ་འདྲི་ཞུ་ཡས་ཡིན་ལགས། ལགས་སོ། ཀུན་དགའ་ལགས། ད་ཁྱེད་རང་གི་ཅིག་ད་སྲིད་སྐྱོང་ར་དེ་འདྲ་གི་ཚབ་ཅིག་ད་དེ་གསུང་ཐུབ་མདོག་ཁ་པོ་མ་རེད། ཁོ་རང་གི་དྲི་བ་དེ་ཅིག་རྣམ་པ་ཚོ་ཉེ་ཆར་རྡ་རམ་ས་ལ་ཕེབས་པའི་སྐབས་དེ་ནང་སྲིད་ད་སྲིད་སྐྱོང་ར་དེ་འདྲ་བཀའ་མོལ་གནང་ཡོད། ཁོང་ཚོས་དེའི་སྐོར་ལ་དགོངས་ཚུལ་ག་རེ་ཡོང་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དྲི་བ་དེ་ལ་རྩ་བའི་ད་ལྟ་གོང་དུ་རྡོ་རྗེ་ཚེ་བརྟན་གསུངས་པ་ནང་ལྟར་རེད། ད་འདི་ཚེ་དྲི་བ་འདི་རྩ་བའི་ནང་སྲིད་དང་འབྲེལ་ཡོད་ལྷན་ཁང་ལ་ཡ་དྲི་བ་གནང་བ་ཡིན་ན་ཡག་པོ་ཡོད་ས་རེད། ཡིན་ན་ང་ཚོའི་ངོས་ནས་བསམ་པ་ལ་ཡ་ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོ་བང་རིམ་འདྲ་བོ་ཅིག་བསྒྲིགས་བྱས་ད་ལྟ་ང་ཚོ་དང་པོ་གཉིས་པ་གསུམ་པ་ཙམ་མ་ཞིག་སླེབས་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ད་ལྟ་གོང་དུ་ཚོགས་གཞོན་གསུངས་པ་ནང་ལྟར་རེད། ས་གནས་བྱང་ཨ་རི་འདྲ་བོ་ཆ་བཞག་ན་ས་གནས་32་33་བར་འགྲོ་གི་ཡོད་རེད། སྤྱི་མཐུན་ཚོགས་པ་ད་ག་ནང་བཞིན་ཡོ་རོབ་རེད། འདི་འདྲས་ཡོད་པ་སོང་ཙང་རིམ་པས་བང་རིམ་བསྒྲིགས་བྱས་ནས་ཏན་ཏན་ཡོང་གི་རེད་ང་ཚོས་བསམ་གྱི་ཡོད། ཡིན་པ་ཡིན་ན་ལྷག་པར་དུ་ལྷན་རྒྱས་ཚོ་གི་འདི་འདྲའི་དགོངས་གཞི་ཡོད་པ་ཡིན་ན་དང་ད་གིན་གོང་དུ་ད་ལྟ་གསར་འབྱོར་ལ་ཡ་རོགས་པ་གནང་ཡས་གསུངས་སོང་། འདིའི་རྩིས་གཞི་འདི་ཡ་དབུས་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བྱང་ཨ་རིའི་ནང་གི་དོན་གཅོད་སྤྱི་འཐུས་རྣམ་པ་གཉིས་ལ་ཡ་ལྷན་རྒྱས་ཚོ་གིས་སྙན་ཞུ་ཞིག་གནང་བ་ཡིན་ན་མ་འོངས་པ་ཕྱི་ཟླ་8པའི་ནང་ལ་ཡ་བྱང་ཨ་རིའི་ཚོགས་ཆེན་ཚུགས་པའི་སྐབས་མཚམས་ལ་ཡང་བགྲོ་གླེང་ཡོང་ཡ་ལ་ཕན་གྱི་ཡོད་འགྲོ་ང་རའི་བསམ་ཚུལ་ཡིན། ལྷག་པར་དུ་དཔེ་ཆ་བཞག་ན་བལ་ཡུལ་ནང་ལ་ཡ་ཡོད་མ་རེད་པས་ཟེར་དེ་ཡང་ཡོད་རེད་ཞུ་ཡ་ཡིན། ག་རེ་བྱས་ན་ང་རང་ངོ་ཤེས་པའི་གི་སློབ་གྲྭ་ཐོན་རྗེས་ད་དེང་སང་སྨན་ཁང་ནང་ལས་ཀ་བྱེད་མཁན་འདི་འདྲའི་མང་པོ་གིས་བལ་ཡུལ་ནང་དུ་བ་ལ་ཡ་དངོས་གནས་སློབ་གྲྭའི་སྤུ་གུ་ལ་རོགས་པ་བྱེད་ཡ་རེད། ནང་མི་ཉམ་ཐག་ལ་རོགས་པ་བྱེད་ཡ་འདི་འདྲ་རེད། ཀུན་དགའ་ལགས། སྒེར་ངོས་ནས་ཡོང་གི་འདུག་ཞུ། ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་ཀྱི་དབང་གིས་ང་ཚོ་འདི་ལས་རིམ་མཇུག་བསྡུ་དགོས་ཁེལ་སོང་། ང་ཚོ་ཁ་པར་མང་པོ་ཅིག་འདུག་ར་ད་ལྟ་ལེན་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་དང་ཀུན་དགའ་འཕྲིན་ལས་ལགས། སྐལ་བཟང་རྒྱ་མཚོ་ལགས་བཅས་རེད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་འབོད་སྐུལ་འཕྲིན་ཡིག་ཅིག་ཕུལ་ཡོད་པ་དང་། དེ་ནས་དབུས་སྨན་རྩིས་ཁང་གི་རིག་གཞུང་སྡེ་ཚན་གྱི་ཁོངས་སུ་རྒྱ་ཡིག་གི་ཚན་པ་ཞིག་གསར་དུ་སྒོ་འབྱེད་བྱས་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།